གྲུབ་ཀྱིས། རྣམ་པ་ཚོ་སྐུ་ཁམས་བཟང་། ཕ་ཡུལ་ཁམས་སྟོད་འབྲོག་ཐང་གཡག་སྡེ་ཕྱུག་མོ་ནས་འཚར་ལོངས་བྱུང་བའི་བོད་ཀྱི་ན་གཞོན་གཞས་པ་བྱམས་པ་ཉི་གྲུབ་ཀྱིས་རྐྱང་གཞས་གསར་པ་ཕ་མའི་བཀའ་དྲིན་ཞེས་པ་མི་འགྱངས་བར་དྲ་ལམ་སོ་སོ་ནས་འགྲེམས་སྤེལ་བྱེད་རྒྱུ་ཡིན་པས། རྣམ་པ་ཚོས་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་གཅོད་པ་ཡིན། ཕ་ཡུལ་ཁམས་སྟོད་འབྲོག་ཐང་གཡག་སྡེ་ཕྱུག་མོ་ནས་འཚར་ལོངས་བྱུང་བའི་གཞས་པ་བྱམས་པ་ཉི་གྲུབ་ཀྱི་རྐྱང་གཞས་ཕ་མའི་བཀའ་དྲིན་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ནས་འགྲེམས་སྤེལ་བྱེད་ཀྱི་འདུག་སྤུན་ཟླ་ཚང་མས་ཁོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས། བཀའ་དྲིན་ཆེ། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་བེ་རི་རང་གྲོལ་ཡིན། ཕ་ཡུལ་ཁམས་སྟོད་འབྲོག་ཐང་གཡག་སྡེ་ཕྱུག་མོ་ནས་འཚར་ལོངས་བྱུང་བའི་ན་གཞོན་གཞས་པ་བྱམས་པ་ཉི་གྲུབ་ཀྱི་རྐྱང་གཞས་གསར་པ་ཕ་མའི་བཀའ་དྲིན་ཞེས་པ་དེ་མི་འགྱངས་བར་དྲ་ལམ་ཁག་ནས་འགྲེམས་སྤེལ་བྱ་རྒྱུ་ཡིན་པས། གྲོགས་པོ་ཚོས་རྒྱབ་སྐྱོར་གནང་རོགས། ཐུགས་རྗེ་ཆེ། རྣམ་པ་ཚོ་ཁམས་བཟང་། ང་ནི་གཞས་པ་ཚངས་ཆོས་རྒྱལ་ཡིན། ངས་འདི་ནས་ཕ་ཡུལ་ཁམས་སྟོད་འབྲོག་ཐང་མཚོ་མོ་ནས་འཚར་ལོངས་བྱུང་བའི་གཞས་པ་བྱམས་པ་ཉི་གྲུབ་ཀྱི་རྐྱང་གཞས་གསར་པ་ཕ་མའི་བཀའ་དྲིན་ཞེས་པ་འདི་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་རྒྱུ་འདུག་པས། གྲོགས་པོ་ལྷན་རྒྱས་ཚང་མས་ཁོང་གི་གླུ་གཞས་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་ཞུ། བཀའ་དྲིན་ཆེ། ཨོ་ཚང་མ་སྐུ་ཁམས་བཟང་། ང་ནི་གླུ་པ་ཉི་མ་དབང་ཐང་ཡིན། ད་ཐེངས་ཁམས་སྟོད་འབྲོག་ཐང་གཡག་སྡེ་ཕྱུག་མོ་ནས་འཚར་ལོངས་བྱུང་བའི་ང་ཡི་གྲོགས་པོ་གླུ་པ་བྱམས་པ་ཉི་གྲུབ་ལགས་ཀྱི་རྐྱང་གཞས་གསར་པ་ཕ་མའི་དྲིན་ལན་ཞེས་པའི་གླུ་དེ་གང་མགྱོགས་དྲ་ལམ་ཁག་ནས་འགྲེམས་སྤེལ་བྱེད་རྒྱུ་རེད་འདུག་པས། དེ་རྒྱ་ཆེ་བོད་རིགས་སྤུན་ཟླ་རྣམ་པས་ཁོང་གི་གླུ་དེ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་གནང་བའི་རེ་བ་སེམས་གཏིང་ནས་ཡོད། ཚང་མ་བཀྲ་ཤིས་བདེ་ལེགས། གྲོགས་པོ་ལྷན་རྒྱས་ཁྱེད་རྣམ་པའི་སྐུ་ཁམས་བཟང་ང་། ང་ནི་སྒྱུ་རྩལ་ལ་དགའ་མོས་ཡོད་མཁན་ཞིག་སྟེ་གངས་དཀར་སྒྲོལ་མ་ཡིན། མཚམས་འདི་ནས་ཁམས་སྟོད་འབྲོག་ཐང་གཡག་སྡེ་ཕྱུག་མོ་ནས་འཚར་ལོངས་བྱུང་བའི་གཞོན་སྐྱེས་གཞས་པ་བྱམས་པ་ཉི་གྲུབ་ཀྱི་རྐྱང་གཞས་ཕ་མའི་བཀའ་དྲིན་ཞེས་པ་འདི་མི་འགྱངས་བར་དྲ་ལམ་སོ་སོ་ནས་བརྒྱུད་སྐུར་བྱ་རྒྱུ་ཡིན་པས། གྲོགས་པོ་རྣམ་པས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་རེ་གནང་རྒྱུ་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་གླུ་མ་ནོར་སྒྲོལ་མ་ཡིན། ཕ་ཡུལ་ཁམས་སྟོད་འབྲོག་ཐང་གཡག་སྡེ་ཕྱུག་མོ་ནས་འཚར་ལོངས་བྱུང་བའི་ན་གཞོན་གཞས་པ་བྱམས་པ་ཉི་གྲུབ་ཀྱི་རྐྱང་གཞས་གསར་པ་ཕ་མའི་བཀའ་དྲིན་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་རྒྱུ་རེད་ཤག་ཚང་མས་ཁོང་ལ་ཡང་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་གནང་། ཐུགས་རྗེ་ཆེ།